पुरुषार्थ कथा। सुनो सुनो सिद्धार्थ कथा। सत्य कथा, पुरुषार्थ कथा। सुनो सुनो सिद्धार्थ कथा। चढ़ते सूरज सा तेजवान वो कीर्तिमान। हुंकार भरे जब कूच करे, थर थर कांपे आसमान। वो राजपुत्र, वो शूरवीर, पर्वत को भेद दे उसके तीर। शांति का स्रोत, करुणा की धार, निर्झर झरे मन से अपार। वो राजपुत्र, वो शूरवीर, पर्वत को भेद दे उसके तीर। है शाक्य वंश का वो तारा, जगमग है जिससे जग सारा। सत्य कथा, पुरुषार्थ कथा, सुनो सुनो सिद्धार्थ कथा। གཞོན་ནུ་དོན་གྲུབ་ལགས། ལྷ་རྗེ་གྲགས་འཛིན་མ་ལགས། ཅ་ལག་དེ་ཚོ་ཕྱག་ཆགས་སུ་གནང་དང་། བྲམ་ཟེ་ཚོ་ཞལ་འདེབས་ཕུལ་ཡ་ཡིན། རྒྱལ་པོ་མཆོག་ལ་དགོངས་འགལ་མེད་པ་ཞུ། ངས་སྲོལ་རྒྱུན་དེ་གོ་ལེན་ཤེས་མ་སོང་། སྲོལ་རྒྱུན་ག་གི་གསུང་གི་ཡོད་བུ། མི་ཚོ་དགའ་པོ་སྐྱིད་པོ་བྱུང་དུས་དང་། རྟེན་འབྲེལ་བྱེད་དུས་ཡང་ན། དམག་ལ་རྒྱལ་ཁ་ཐོབ་པའི་སྐབས་དང་། ད་དུང་གཉེན་སྒྲིག་དང་། འཁྲུངས་སྐར་དང་བློན་ཆང་བཏང་པའི་སྐབས་ལ། ག་དུས་ཡིན་ནའི་བྲམ་ཟེ་ཟས་ནོར་སྦྱིན་པ་བཏང་ཡ་དེ་ཞུ་གི་ཡོད། དེ་འདྲས་བྱུང་ན་སོ་སོ་ཡག་པོ་བྱུང་པོ་དེ་མི་གོ་མ་ཟུག་པས་མ་ཚད། བར་ཆད་ཚང་མ་ལྡོག་འགྲོ་གི་རེད། བྲམ་ཟེ་ཚོས་ང་ཚོ་ཐུགས་སྨོན་གནང་གི་རེད། བྱས་ན་བྲམ་ཟེ་ཚོ་ཞལ་འདེབས་ཕུལ་བ་ཡིན་ན་བར་ཆད་ཁྱོན་ནས་ཡོང་གི་མ་རེད་པས། དེ་ལྟ་ཡིན་ད་ཡིན། ངས་དེ་སྔོན་ཁྱེད་རང་ལ་ཞུ་མྱོང་ཡོད། ད་དུང་ཐེངས་གཅིག་ཞུ། བྲམ་ཟེ་ནི། འཇིག་རྟེན་བཀོད་པ་པོས་མི་ཡུལ་ལ་བདམས་པའི་ཕོ་ཉ་རེད། ང་ཚོས་གསོལ་བ་སྨོན་ལམ་བཏབ་པ་ཡིན་ན། ཁྱེད་རང་ཚོ་གེགས་བར་ཆད་གང་གིས་ཀྱང་ཚུགས་ཐུབ་མ་རེད། ཨ་ཙི། ཁྱེད་རང་ཞབས་ག་རེ་གནང་སོང་། ད་རང་ཞོགས་ཀས་ནང་ནས་ཡོང་དུས། ལམ་ཁ་ལ་རྨ་བཟོས་བྱུང་། བྱས་ན་ཁྱེད་རང་གིས་ཁྱེད་རང་སོ་སོ་གསོལ་བ་སྨོན་ལམ་སྐྱོན་ཡག་དེ་རྙེད་གནང་བ་ཡིན་པ་རེད། ཁྱེད་རང་ག་རེ་གསུང་མཁན་ཡིན་ན་རྒྱལ་སྲས་མཆོག་རྒྱལ་པོ་རིན་པོ་ཆེ། བྲམ་ཟེ་ཚོས་གསོལ་བ་སྨོན་ལམ་བཏབ་བྱས་བར་ཆད་ཡོད་ཚད་རྦད་དེ་ལྡོག་ཐུབ་ཀྱི་ཡོད་ན་སོ་སོའི་རྐང་པ་ངས་བྱས་ན་རྨ་བཟོ་སྲིད་མ་རེད། འདི་དམའ་འབེབས་རེད་རྒྱལ་པོ་མཆོག་ངས་ཁྱེད་རང་ལ་དམའ་འབེབས་བྱས་པ་ཁྱོན་ནས་མེད། ཡིན་ནའི་ཁྱེད་རང་གིས་ངའི་དྲི་བ་ལ་ལན་སྐྱོན་ཐུབ་མ་སོང་། མི་ཚང་མས་སོ་སོས་བསགས་པའི་ལས་ཀྱི་འབྲས་བུ་མྱང་དགོས་ངེས་ཤིག་རེད། དེ་འདྲས་གསུངས་ན། རྩ་བ་ཐུག་ས་དེ་ལས་རེད་པ། ཁྱེད་རང་གིས་མི་ཚང་མ་ལས་ལ་ཐུག་གི་ཡོད་རེད་གསུང་གི་ཡོད་ན། མི་གཅིག་གིས་མི་གཞན་དག་གི་ལས་ལ་འགྱུར་བ་བཏང་ཐུབ་ཡ་ཡོད་མ་རེད། ད་ག་རང་རེད། བྱས་ན་ཁྱེད་རང་གིས་གསོལ་བ་སྨོན་ལམ་བཏབ་པ་དེ་སྟོང་པ་རེད་པ། རྒྱལ་སྲས། དགོངས་འགལ་མེད་པ་ཞུ། ཁྱེད་རང་སྟོན་པ་རེད། ཐམས་ཅད་མཁྱེན་པ་རེད། ངས་ཕོག་ཐུག་བཏང་སོང་། ཡིན་ནའི་གལ་སྲིད་ཚང་མ་ལས་བཟོ་གི་ཡོད་ན། བྲམ་ཟེ་གསོལ་བ་སྨོན་ལམ་མ་བཏབ་པར། བར་ཆད་ཡོད་ཚད་ལྡོག་མ་ཐུབ་ཡ་དེ་ག་རེ་ཡིན། དམངས་རིགས་ཀྱི་ལག་པ་འཆང་བྱས་ནས་ཉེས་པ་བསགས་ཡ་ག་རེ་ཡིན། བདུན་པ། ལགས་ཡོད་རྒྱལ་སྲས་མཆོག་དེ་ཚོ་ཚང་མ་ཐད་ཀའི་ནང་བླུགས། ང་ཚོ་རང་གིས་སྤྲད་ག་འགྲོ་གི་ཡིན། ལགས་རྒྱལ་སྲས་མཆོག་ཕེབས་གྲགས་འཛིན་མ་ལགས། སློབ་དཔོན་མཆོག་དགོངས་འགལ་མེད་པ་ཞུ། རྒྱལ་སྲས་གཞོན་ནུ་དོན་གྲུབ། ཁྲི་ལོ་བརྟན་པར་ཤོག་རྒྱལ་སྲས་གཞོན་ནུ་དོན་གྲུབ། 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 ཁྲི་ལོ་བརྟན་པར་ཤོག་ཨ་ཙི། ཁྱེད་རང་ག་གནང་གི་ཡོད། ང་ཚོ་གྲུབ་རིགས་རྣམས་ཕེབས་རྗེས། ཁྱེད་རང་ང་ཚོའི་མགོན་སྐྱབས་རང་ཡིན། ངས་སེར་སྐྱའི་ཞིག་མི་གཅིག་གྲོད་ལྟོགས་པ་བཞག་མེད། མི་ཚང་མ་ཁ་ལག་གྲོད་ཁོག་རྒྱགས་པ་ཟ་ཡག་ཐོབ་ཐང་ཡོད་རེད། རྒྱལ་སྲས་མཆོག་ཁྱེད་རང་གིས་གསུངས་དང་། ང་ཚོས་ཁྱེད་རང་དྲིན་ལན་ག་འདྲས་འཇལ་དགོས་རེད། ང་འདིར་ཡོང་ཡག་དེ། ཁྱེད་རང་ཚོའི་སྡུག་བསྔལ་དེ་སེལ་ཐུབ་ན་བསམ་བྱུང་། ཕ་ཤི། ཕ་ཤི་ཅི། སྡུག་བསྔལ་གསུང་གི་ཡོད་པས། ང་ཚོའི་སྡུག་བསྔལ་ཁྱེད་རང་གིས་རྩ་བ་ནས་མཁྱེན་གྱི་མ་རེད། རྒྱལ་སྲས་མཆོག་ཁྱེད་རང་གསོལ་རས་སྟོང་པ་གཟིམ་མྱོང་ཡོད་པས། མཚན་གུང་ལ་འཁྱག་ཅིག་འདར་སིལ་ཤོར་གནང་མྱོང་ཡོད་པས། གཟུགས་པོ་བཀབ་ཡག་གི་རས་ལྷེབ་ཙམ་ཅིག་ཡོད་མ་རེད། ཁྱེད་རང་གི་གཟིམ་ཁང་ལ་ཆར་ཐིགས་བརྒྱབ་རྗེས་རློན་པ་ཆགས་མྱོང་ཡོད་པས། ཡོད་མ་རེད། བྱས་ཙང་རྒྱལ་སྲས་ཁྱེད་རང་གིས་ང་ཚོས་སྡུག་བསྔལ་ག་ཚོད་མྱངས་ཡོད་པ་མཁྱེན་གྱི་མ་རེད། ང་ཚོར་ཁྱེད་རང་གི་གསོལ་རས་དགོས་ཡག་མི་འདུག་ང་ཚོ་ཤཱཀྱའི་རིགས་ལ་སོ་སོའི་གྲོད་ཁོག་རྒྱགས་པ་བཟོ་ཡག་གི་འཇོན་ཐང་དེ་བསྡད་ཡོད། བྱས་ཙང་ཁྱེད་རང་གི་གསོལ་རས་དེ་ང་ཚོར་དགོས་ཡག་མི་འདུག་ཁྱེད་རང་གིས་དངོས་གནས་ང་ཚོར་ཕྱག་རོགས་གནང་འདོད་ཡོད་ན། དེ་ལས་ཁྱེད་རང་ཚོ་ཕོ་བྲང་ནང་གི་དཔོན་རིགས་དེ་ཚོས་ང་ཚོར་མནར་གཅོད་བཏང་རུ་མ་བཅུག་རོགས་གནང་། ད་ག་རེད་རྒྱལ་སྲས་མཆོག་ཁོང་གིས་དཔྱ་ཁྲལ་བཟུང་ཡོད་རེད། པད་ཤག་ཕོག་པས་མ་ཚད། ང་ཚོའི་ནང་མི་དཔེ་བཙན་ཁྲིད་བྱེད་ཀྱི། ཁྱེད་རང་གི་གསོལ་རས་དགོས་ཡག་མི་འདུག་འདིས་ང་ཚོའི་གནད་དོན་ཐག་གཅོད་ག་གེ་ཐུབ་མ་རེད། ཁ་སང་ཁོང་ཚོ་ཡོང་རྗེས་ངའི་རྐང་པ་གླིང་དང་ཐབ་ཆས་ཚང་མ་ཁྱེར་སོང་། དེ་རིང་ངའི་མ་རྒན་གསོན་པོ་འཁྱག་ཤི་ཐེབས་སོང་། གདུག་རྩུབ་དེ་འདྲས། དཔོན་པོ་སུ་རེད། རྒྱལ་སྲས་རིན་པོ་ཆེ། ཁྱེད་རང་ཕེབས་པས། ཁམས་བཟང་། ས་ཆ་དེ་མིའི་སྡུག་སྐད་ཞེ་དྲག་རྒྱག་གི། གྲོང་མི་ཚོས་བཤད་ཡག་ལ། རང་ཕོ་བྲང་གྲུ་དཔོན་ཅིག་གིས་མི་སེར་ལ་ཡང་མནར་གཅོད་ཞེ་དྲག་བཏང་གི་ཟེར་གི། དེ་འདྲ་མ་རེད་རྒྱལ་སྲས་མཆོག་འབྲུ་རིགས་མང་པོ་དེ་འདྲས་རང་ག་ནས་འཁྱེར་ཡོང་པ། རང་ཞིང་པ་མེད་པ་གསལ་པོ་རེད། མི་སེར་དབུལ་པོ་ཚོའི་ལག་པ་ནས་ཕོག་ཡོང་བ་རེད་རྒྱལ་སྲས་མཆོག་ཧམ་པ་ཚ་ཐག་ཆོད་པ་རེད། དེར་ཡོད་པའི་འབྲུ་རིགས་ཕྱེད་ཀ་བང་མཛོད་ནང་བླུགས་ཡག་རེད། སུའི་བང་མཛོད་རེད། རྒྱལ་པོ་ཡུང་པོའི་རེད། ཁོང་གིས་བཀའ་ཕབ་གནང་སོང་། ངས་ཁོང་བཀའ་སྒྲུབ་པ་ཙམ་ཡིན། རང་རྒྱལ་པོ་ཡུང་པོའི་བཀའ་ལ་ཉན་བྱས། མི་སེར་ཚོ་སྡུག་བསྔལ་མིག་ཆུ་བཏང་ཡོད་པ་མཐོང་མ་བྱུང་ངས། རང་གིས་དེའི་ཆེད་དུ་ཉེས་པ་སེལ་དགོས་རེད། དགོངས་འགལ་མེད་པ་ཞིག་རྒྱལ་སྲས་མཆོག་དགོངས་འགལ་མེད་པ་ཞིག་རྗེས་མ་དེ་དེ་འདྲས་ཁྱོན་ནས་བྱེད་ཀྱི་མེད། དགོངས་འགལ་མེད་པ་ཞིག་རྒྱལ་སྲས་མཆོག་རྒྱལ་སྲས་མཆོག་དཀོན་མཆོག་གིས་ཁོ་རང་གིས་བསགས་པའི་སྡིག་ཉེས་ལ་ཆད་པ་བཅད་གནང་ཚར་སོང་། གཟིགས་དང་ང་གཉིས་ཀྱི་བུ་མོ་ས་རུ་ཆགས་ཚར་ཤག་རང་གི་བུ་མོའི་གནས་ཚུལ་བལྟས་བྱས། རང་ད་རེས་ཉེས་ཆད་མེད་པ་བཟོས་ཆོག་ཡིན་ནའི་འབྲུ་རིགས་དེ་གའི་ཡོངས་རྫོགས་གྲོང་མི་ཚོར་ཕར་སྤྲོད་ཞུ། ལགས་སོ་རྒྱལ་སྲས་མཆོག་ལགས་སོ། ད་དུང་གཅིག་བཤད་ཡས་ཡོད། དེ་རིང་རང་གིས་སོ་སོའི་ལག་པ་ཁུར་བྱས་བསྡད་ཡོད་པའི་སྤུ་གུ་ཚང་མ་ཟས་ཁ་གང་གང་སྟེར་གྱི་ཡོད། རྒྱལ་སྲས་གཞོན་ནུ་དོན་གྲུབ། ཁྲི་ལོ་བརྟན་པར་ཤོག་རྒྱལ་སྲས་གཞོན་ནུ་དོན་གྲུབ། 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 རྒྱུན་པར་མི་ཡུལ་སྡུག་བསྔལ་མཐོང་བྱུང་ང་། རྒྱལ་སྲས་གཞོན་ནུ་དོན་གྲུབ། ཁྲི་ལོ་བརྟན་པར་ཤོག་ངས་འདིའི་སྔོན་ལ་ཡང་རྒྱུ་ནོར་ཡོད་པ་ཡིན་ན། སྡུག་བསྔལ་འདི་སེལ་ཐུབ་བྱས། བདེ་སྐྱིད་ཡོང་གི་རེད་བསམ་གྱི་ཡོད། ཡིན་ནའི་མི་སེར་སྐྱོ་པོ་དེ་ཚོ་ཟས་གོས་ཕོངས་བྱས། སྡུག་བསྔལ་མྱོང་གི་ཡོད་པ་མ་ཚད། དཔོན་པོ་དེ་ཆ་བཞག་པ་ཡིན་ན། ཟས་གོས་སེམས་ཁྲལ་མེད་ནས་སྔར་བཞིན་སྡུག་བསྔལ་མྱང་གི་ཡོད་རེད། བྱས་ཙང་། ནོར་ལོངས་སྤྱོད་ཀྱིས་སྡུག་བསྔལ་སེལ་ཐུབ་ཡ་ཡོད་མ་རེད། ད་དུང་སྐབས་རེ་རྒྱུ་ནོར་གྱིས་སྡུག་བསྔལ་ཐོལ་པ་བཟོ་གི་རེད། ག་རེ་བྱས་སོང་པན་ཏུ་ལོ། གདོང་པ་གང་སུ་གློད་བྱས། རྒྱལ་པོ་མཆོག་ཤཱཀྱའི་རྒྱལ་པོ་ཟས་གཙང་གི་ཕོ་ཉ་སླེབས་སོང་། ཁོང་ལ་ཡ། ང་ད་ལྟ་ལས་ཀ་འདུག་མཇལ་འཕྲད་བྱེད་ལོང་མི་འདུག་ཞུས། ལགས་སོ་རྒྱལ་པོ་མཆོག་ཡིན་ནའི་ཁོང་གིས་ཁྱེད་རང་ལ་རྒྱལ་པོ་ཟས་གཙང་གི་ཕྱག་བྲིས་ཤིག་བསྣམས་ཕེབས་ཤག་ག་བྲིས་འདུག་ཀོ་ས་ལའི་རྒྱལ་ཁབ་ཀྱི་རྒྱལ་པོ་གསལ་རྒྱལ་མཆོག་སྐུ་ཉིད་ཀྱི་རྒྱལ་ཁབ་དམག་ཕམ་པའི་སྐབས་ལ། ཕྱོགས་གཉིས་པོའི་དབར་གྲོས་མཐུན་བཞག་བྱས། ངེད་རྒྱལ་ཁབ་ཀྱི་དམག་གི་འགྲོ་སོང་ཡོད་ཚད། སྐུ་ཉིད་ནས་འགན་ལེན་རྒྱུའི་ཞལ་བཞེས་གནང་བ་རེད། རང་གི་དམག་འཁྲུག་གི་འགྲོ་སོང་ཡོད་ཚད་འགན་ལེན་དགོས་པས་མ་ཚད། ངེད་རྒྱལ་ཁབ་ལ་ནམ་ཡང་བཙན་འཛུལ་མ་བྱས་པའི་དམ་བཅའ་བཞག་འོང་ཡོད། ཡོང་ང་། ངས་དམ་བཅའ་བཞག་ཆོག་རྒྱལ་པོ་ཟས་གཙང་མཆོག་ཤཱཀྱའི་རིགས་ཀྱི་སྐུ་ཉིད་ཀྱིས་ཞལ་བཞེས་དོན་འཁྱོལ་བ་དང་། ལྗགས་ལན་རེ་སྒུག་ཞུ་བཞིན་ཡོད། ཤཱཀྱའི་རྒྱལ་ཁབ་ཀྱི་རྒྱལ་པོ་ཟས་གཙང་ནས། ཕར་འབྱོར་ལན་བྲིས་ཤོག་པན་ཏུ་ལོ། ཀོ་ས་ལའི་རྒྱལ་ཁབ་གོང་འོག་ཚང་མས། ད་ལྟ་ཀོ་ས་ལའི་རྒྱལ་པོ་ཆེན་པོ་སྐུ་གཤེགས་པར་མྱ་ངན་ཞུ་གི་ཡོད་རེད། བྱས་ཙང་། དེ་སྔོན་གྱི་དམ་བཅའ་འདི་ག་ལག་ལེན་བྱེད་ཐབས་བྲལ་སོང་ལ། དམག་གི་འགྲོ་སོང་འགན་ལེན་ཐུབ་མི་འདུག་བྲིས། ལགས་སོ་རྒྱལ་པོ་མཆོག་ད་དུང་གང་མགྱོགས། ངས་ཐབས་ཤེས་ཡོད་ཚད་བཏང་བྱས་གྲོས་མཐུན་གཞིར་བཟུང་གྱོང་གུན་ཁ་གསབ་ཞུ་གི་ཡིན་ཟེར་བྲིས། ང་ཚོས་ཡང་བསྐྱར་ཐེངས་མ་གཅིག་འཛིང་ཆོག་གི་རེད། འདུན་པ་ཁ་ཁོག་དང་། ཡ། ཕ་གི་སུ་རེད། ཁོང་། དཀའ་ཐུབ་རེད་རྒྱལ་སྲས་མཆོག་དཀའ་ཐུབ་ཨེ། ངས་དཀའ་ཐུབ་མཐོང་མ་དང་པོ་ཡིན། ལགས་རེད་རྒྱལ་སྲས་མཆོག་ཁོང་ནགས་དེའི་རྒྱུད་ལ་རྟག་པར་ཕེབས་ཀྱི་རེད། བྱས་ན་ཁོང་ལ་ཟས་དགོས་ཀྱི་ཡོད་ཀྱི་རེད། ཁམས་བཟང་། གུས་པ་ཤཱཀྱའི་སྲས་གཞོན་ནུ་དོན་གྲུབ་ཡིན། ཁྱེད་རང་གི་ཟས་འདུ་དེ་བཞེས་རོགས་གནང་། ཁྱེད་རང་མཚན་ག་རེ་ཞུ་གི་ཡོད། ཁྱེད་རང་གིས་མཐོང་དུས་ན། སེམས་དཔའ་དང་མཁས་པ། སྐྱེས་མཆོག་རྣལ་འབྱོར་པ། དཀའ་ཐུབ་ག་འདྲས་བོད་ནང་ནས་བྲིས་པ། དཀའ་ཐུབ་ཁྱེད་རང་གི་བཞུགས་ས་ག་པར་ཡིན་མེད། ང་གསུང་འགྲིག་གི་རེད་པས། ངས་འཇིག་རྟེན་འདི་ཡོངས་རྫོགས་ངའི་ཕ་ཁྱིམ་ལ་བརྩི་གི་ཡོད། འཚོ་རྟེན་ག་རེ་གནང་གི་ཡོད། འཚོ་རྟེན་ལ། འཇིག་རྟེན་ཕལ་པ་ལ་འཚོ་རྟེན་དགོས་རེད། ཡིན་ནའི་དཀའ་ཐུབ་པ་དགོས་མ་རེད། བྱས་ན་ཁྱེད་རང་ཞལ་ལག་ག་འདྲས་སེ་རག་གནང་གི་ཡོད། ངས་སློང་མོ་བྱས་རྗེས་འཚོ་བ་སྐྱེལ་གྱི་ཡོད། མི་གཞན་དག་ལ་ཕྱག་འཚལ་བ་ཡིན་ན་ངོ་ཚ་གི་མ་རེད་པས། ཁེངས་དྲེགས་དང་ངོ་ཚ་ལས་རྣམ་པར་རྒྱལ་ཐུབ་པ་ཡིན་ན། གཞི་ནས་དཀའ་ཐུབ་ཟེར་ལབ་ཆོག་རེད། ཡིན་ནའི་སྐབས་རེ། ཟས་ཀྱི་སྦྱིན་པ་བཏང་མཁན་མ་རག་པ་ཡིན་ན། སེམས་ཁྲལ་གནང་མ་རེད། རང་བྱུང་ཁམས་སྤྲིན་པ་དེ་འདྲས་ག་ནས་ཡོད་པ། ཆུ་ག་ནས་ལེན་ལེན་རེད། མཁའ་རླུང་གཙང་མ་ཡོད་ཡོད་པ་རེད་ལ། ཤིང་ནས་འབྲས་བུ་བཏོག་ཡག་ཡོད་རེད། ཁྱེད་རང་རྒྱུན་དུ་ག་རེ་གནང་བྱས་བཞུགས་ཀྱི་ཡོད། སོ་སོའི་རྣམ་རྟོག་ལ་ཁ་ལོ་བསྒྱུར་གང་ཐུབ་བྱེད་ཀྱི་ཡོད། གསལ་གསུང་རོགས་གནང་། ང་ཚོའི་སེམས་འདི། མ་རིག་པ་དང་འདོད་ཆགས་ཞེ་སྡང་བཅས་ཀྱི་དྲ་བའི་སྦུག་ལ་འཐུམ་བསྡད་ཀྱི་ཡོད་རེད། དེ་ནས་ག་པར་ཕེབས་མཁན་ཡིན་པ། གང་འགྲོ་རང་དབང་ཡོད་མ་རེད། ལས་ཀྱི་འཁོར་ཕྱོགས་དང་བསྟུན་བྱས་ཕྱིན་ན་སེམས་ཀྱི་ཞི་བདེ་རྙེད་ཀྱི་རེད། སྲས་སྐུ་ཞབས་ཁྱེད་རང་གིས་ཟ་འབྲུ་ཕར་བསྣམས་ཐལ་ཞིག་ང་འདི་དགོས་ཡག་མི་འདུག་ཁྱེད་རང་ཁྱེད་རང་གི་ཕེབས་ལམ་ལ་ཐད་ན་ང་ཡི་ འགྲོ་རེད། ངས་མི་ཕྱུག་པོ་དང་། དབུལ་པོ། ད་དུང་དབང་ཆ་ཆེ་གྲས་ཀྱི་རྒྱལ་རིགས་དང་། ཤེད་ཀྱི་ཅན་གྱི་བྲམ་ཟེ་མཐོང་མྱོང་ཡོད། ཡིན་ནའི་མི་ཚེ་སྐྱེལ་སྟངས་དེ་འདྲས་མཐོང་མྱོང་མེད། བདག་ཏུ་བཟུང་བའི་ཅ་ལག་སྣ་ཁ་གཅིག་མེད་ནའི་སྣང་བ་སྐྱིད་པོ་དེ་འདྲས། ག་རེ་གནང་སོང་ཨ་ཅག་བ་མི་ཏ་ལགས། ག་རེ་གནང་སོང་བ་མི་ཏ་ལགས། གཏམ་བཟང་ཡོད། གཏམ་བཟང་ཡོད། ཁྱེད་རང་ཚོས་གཏམ་བཟང་འདི་སུ་གཅིག་གིས་མཁྱེན་ཡོད་མ་རེད། མགྱོགས་པོ་གསུངས་དང་ཨ་སུ་ལགས། ཡང་སྙིང་གཏམ་བཟང་ག་རེ་འདུག་གསུང་ཆེན་པོ་དེ་འདྲས་སྐྱོན་ཅིག་ག་རེ་གནང་སོང་ལགས། འདི་ང་རླུང་རྟ་ཡར་འགྲོ་བྱུང་བའི་དགའ་འབོད་རེད། ངའི་ཇོ་ལགས་ཁེན་ལི་གིས་གཏམ་བཟང་བསྐུར་གནང་ཤག་གཟིགས་དང་། གཟིགས་དང་། མགྱོགས་པོ་གཟིགས་དང་། དེ། ཨ་ཅག་ལགས། ཕྱག་ཡིག་ནང་ལ་ག་རེ་གསུངས་འདུག་ཁོང་གི་ཕྱག་ཡིག་ནང་ལ། ངའི་གཅུང་མོ་པ་མི་ཏ་ལགས། ཁྱེད་རང་ལ་ཁམས་བདེའི་འཚམས་འདྲི་ཞུ་རྒྱུ་ཡིན། མཚམས་དེ་ངས་གྲོས་འགོ་ཞིག་འདོན་གྱི་ཡིན། ཐེ་ཏོ་ལགས་དང་སེར་སྐྱའི་གཞིས་མནའ་མཐུན་འབྲེལ་བ་ཡག་རུ་གཏོང་ཆེད་ང་ཐབས་ཤེས་ཅིག་ཡོད། ངའི་བུ་མོ་ཆུང་ངུ་ལོ་ཤི་ཉི་ལགས་དང་ཁྱེད་རང་གི་སྲས་ལྷས་སྦྱིན་ལགས་གཉེན་སྒྲིག་བྱས་ན་ག་འདྲས་འདུག་ལགས། གལ་སྲིད་རྒྱལ་པོ་ཁྲེའོ་ཟེར་གྱིས་ངའི་གྲོས་འགོ་དེ་ཞལ་བཞེས་གནང་ན། ང་རང་ཚོ་མཇལ་འཕྲད་ཞུས་རྗེས་བཀའ་མོལ་ཞིབ་ཕྲ་ཞུས་ཆོག་གི་རེད། གཞན་ཡང་རྒྱལ་པོ་ཟས་གཙང་མཆོག་དང་ད་རེས་ཀྱི་རྟེན་འབྲེལ་མཛད་སྒོ་དེ་གོ་སྒྲིག་ཞུ་སྟངས་སྐོར་ལ་བཀའ་མོལ་ཞུ་ཆོག་གི་རེད་ཟེར་བྲིས་གནང་ཤག་འདི་དངོས་གནས་གཏམ་བཟང་ཅིག་རེད་ཤག་ཨ་སུ་ལགས། ངས་ཐེ་ཐོ་ལའི་སྲས་མོ་མཇལ་མྱོང་ཡོད། ཁོ་དངོས་གནས་མཚར་པོ་ཞེ་དྲག་འདུག་ཇོ་ལགས་དང་ཁོ་རང་གཉིས་འཆམ་པོ་ཞེ་དྲག་ཡོང་ང་། ངས་སློབ་དཔོན་མཆོག་ལ་ཁོ་རང་གཉིས་ཀྱི་ལོ་རྟགས་མཐུན་པོ་ཡོད་མེད་བཀའ་འདྲི་ཞུས་པ་ཡིན། སློབ་དཔོན་གྱིས་གསུང་ཡག་ལ་གཉེན་སྒྲིག་འདི་བྱས་ཚར་བའི་རྗེས་ལ་བུ་ལྷས་སྦྱིན་ལགས་ལ་ལམ་འགྲོ་ཆུ་རྒྱུག་རྒྱུག་ཡོང་པ་གསུང་གི། བྱས་ན་གཉེན་སྒྲིག་འདི་མུ་མཐུད་ན་བ་མི་ཏ་ལགས། གཞུག་གུ་ངས་ཤཱཀྱའི་གྲོས་ཚོགས་སྒང་ལ་གཏམ་བཟང་འདི་ཁྱབ་བསྒྲགས་བྱས་ཆོག་དེ་འདྲ་བྱུང་ན་ཕོ་བྲང་ནང་ལ་བཀྲ་ཤིས་ཉིས་བརྩེགས་བྱུང་བ་རེད། གྲགས་འཛིན་ལགས་ཀྱི་ཨ་ཝ་འཁྲུངས་པའི་རྟེན་འབྲེལ་སྒང་ལ་བུ་ལྷས་སྦྱིན་ལགས་ཀྱི་གཉེན་སྒྲིག་རྟེན་འབྲེལ་རྒྱག་བཀྲ་ཤིས་བདེ་ལེགས་ཨ་ཅག་ལགས། བཀྲ་ཤིས་བདེ་ལེགས། བ་མི་ཏ་ལགས། རྒྱལ་པོ་རིན་པོ་ཆེར་ཕུལ་དང་། རྟེན་འབྲེལ་ཞིག་གནང་དང་། བཀྲ་ཤིས་བདེ་ལེགས་ཨོ་ལགས། མཉམ་དུ་ཡིན་ད། བཀྲ་ཤིས་བདེ་ལེགས། འདི་ངའི་ངོས་ནས་བཤད་ན་བཀྲ་ཤིས་གཏམ་བཟང་ཅིག་རེད་ད་ལགས། ད་ཡང་ང་གྲོགས་མོ་གསར་པ་ཅིག་རག་རེད་ད། རེད། ད་ག་རང་རེད། ད་ཕོ་བྲང་ནང་ལ་འཁྲུག་པོ་ཞེ་དྲག་ཆགས་ཀྱི་རེད། བྱོས་དང་། ཞལ་ཏོག་ཅིག་བྱོས་དང་། ཞུས་ཙང་ང་རང་ཚོའི་ཨ་ཅག་བདུད་རྩི་མ་ལགས་ཡི་རྟེན་འབྲེལ་མཛད་སྒོ་གདན་འདྲེན་ཞུས་ཡིན་ན་མ་རེད་པས། ཨ་ཅག་བ་མི་ཏ་ལགས། ཁྱེད་རང་གིས་ང་ཚོ་ཚང་མ་རྟེན་འབྲེལ་གྱི་ཞལ་ཏོག་བཀྱག་གནང་སོང་། ཡིན་ནའི་ང་ཚོའི་རྟེན་འབྲེལ་གྱི་བདག་པོ་གཙོ་བོ་དེ་མ་རྙེད་པ་གནང་ལགས། ལགས། རྒྱལ་སྲས་ལྷས་བྱིན་ཕ་གིར་བཞུགས་ཤག་ང་རང་རང་གིས་ཕུལ་གྱི་ཡིན། བཀྲ་ཤིས་བདེ་ལེགས་བུ་ལྷས་བྱིན་ལགས། མཆོད་དང་། ཞལ་ཏོག་མཆོད་དང་། མཆོད་དང་། མེད་ཡུམ་ཆེན། ང་ཟ་འདོད་མི་འདུག་མཆོད་དང་ཇོ་ལགས། རྟེན་འབྲེལ་བཟང་པོ་འདི་འདྲས་རྟག་པར་ཡོད་མ་རེད་ད། མཆོད་དང་། མེད་ལ་ཡུམ་ཆེན། ང་འདི་ཟ་འདོད་རྩ་བ་ནས་མི་འདུག་མ་རེད། མཆོད་དང་བུ་ལྷས་བྱིན་ལགས། ལྷས་བྱིན། རྒྱལ་སྲས་ལྷས་བྱིན་ལགས། ཁྱེད་རང་ག་རེ་གནང་སོང་། ལྷས་བྱིན་ལགས། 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 རང་སུ་ཡིན་བསམ་གྱི་འདུག་མི་མང་པོའི་དཀྱིལ་ལ་ངའི་གདོང་ཆུ་ལ་གཡུག་བྱས། རང་སོ་སོའི་ཨ་མ་འདི་འདྲས་བྱེད་མཁན་ཡོད་རེད་པས། རང་། ང་རང་གི་ཨ་མ་རེད་ད། ང་ཁྱེད་རང་ས་ཉམས་འདོད་མི་འདུག་ཡུམ་ཆེན་མཆོག་རྒྱུ་མཚན་ག་རེ། རྒྱུ་མཚན་ག་རེ་ང་ཤོད་ད། ཐེ་ཏོ་ལ་རྒྱལ་ཁབ་ཆེན་པོ་རེད། ཤཱཀྱའི་རིགས་ཀྱིས་བརྩི་བཀུར་ཞུ་གི་ཡོད་ད། མ་ཟད་ཁོང་ཚོ་སྲས་མོ་ལོ་ཤི་ཉི་མ་གཏོགས་ཡོད་མ་རེད། སྙིང་རྗེ་མོ་ནི་ཡོད་རེད། རང་གིས་ཁས་མ་ལེན་ཡ་ག་རེ། ལྷས་བྱིན། རང་ཡང་སྙིང་བསམ་བློ་ག་རེ་གཏོང་གི་ཡོད། རང་ལ་སོ་སོའི་བློ་ལ་བབས་པའི་བུ་མོ་རག་ཡུམ་ཆེན་མཆོག་ཁྱེད་རང་གིས་དེ་མ་ཡ་ག་རེ། བུ་རང་ག་རེ་ཤེས་མ་སོང་། ང་ཁྱེད་རང་སེམས་འདོད་མི་འདུག་ཟེར་ཁྱེད་རང་ཞུས་མིན་པ། རང་། ཡང་སྙིང་ག་རེ། ཆ་རྐྱེན་ཡག་པོ་འདི་འདྲས་རེད། རང་གིས་ངོ་རྒོལ་བྱས་ག་རེ། ཏན་ཏན་རྒྱུ་མཚན་ཅིག་ཡོད་པ་ཐག་ཆོད། ཐང་ཧྲེ། བྱས་ན་ང་ཚོ་ཤོད་ད། གང་ཡིན་ཟེར་ན། ང་ད་དུང་སླས་གྲངས་འཛིན་མ་དགའ་པོ་ཡོད། ངས་དགའ་ས་དེ་གྲངས་འཛིན་མ་གཅིག་པོ་ཡིན། ང་གྲངས་འཛིན་མ་དགའ་པོ་ཡོད། ད་རང་སྨྱོ་གི་འདུག་གས། སོ་སོས་ག་རེ་བཤད་ཀྱི་ཡོད་པ་ཤེས་ཀྱི་འདུག་གས། ཁོང་རང་གི་ཨོ་ལགས་རྒྱལ་སྲས་གཞོན་ནུ་དོན་གྲུབ་ལགས་ཀྱི་མནའ་མ་རེད། ད་ལྟ་ཁོང་ལ་ཨ་ཝ་འཁོར་ཡོད་རེད། དེ་ག་རེ་ཡོད་རེད། ཡུམ་ཆེན་མཆོག་ང་ཁོང་ལ་དགའ་པོ་ཡོད། ཁྱེད་རང་གཟིགས་ཤིག་ཉིན་གཅིག་ཁོང་ང་ཐུག་ཤིག་རང་སྐད་ཆ་འདི་འདྲས་བཤད་བྱས་ངོ་ཚ་གི་མི་འདུག་གས་བུ། ཆུང་སྦ་ར་གང་ནས་ཆེན་པོ་ཆགས་ཆགས་དཀའ་ལས་བརྒྱབ་བྱས་གསོས་པ་ཡིན། བུ་རང་གིས་མི་གཞན་དག་གི་མནའ་མ་རེ་བ་རྒྱབ་ཉན་ཡོད་རེད་པས་ལྷས་བྱིན། ངས་ད་བུ། རང་གི་སྡོད་ས་འདི་རྒྱལ་པོའི་གསེར་ཁྲི་རེད་མ་གཏོགས། གཞོན་ནུ་དོན་གྲུབ་ཀྱི་མནའ་མ་མ་རེད། མ་ཟད་འགྲུབ་ཡ་མེད་པའི་དོན་དག་ཅིག་ཆེད་དུ་བསམ་བློ་བཏང་བྱས་ག་རེ་བྱེད་དགོས་རེད། ང་བསམ་ཚུལ་འདི་འདྲས་ཡོང་ཡ་ཚང་མ་ལོ། ཁྱེད་རང་གིས་ལབ་གནང་བ་རེད། ཁྱེད་རང་གཉིས་རེད། གཞོན་ནུ་དོན་གྲུབ་ཡོད་ཚད་ཚང་མ་ལོ་རང་ལ་ཐག་ག་ཞིག་རང་གི་རེད་རང་གི་རེད་གསུང་ཡ་ཚང་མ་ལོ་ཁྱེད་རང་གཉིས་ཀྱིས་ལབ་གནང་བ་རེད། ཡིན་ནའི་ད་ལྟ། ང་ག་གེ་ཅིག་དགོས་ཡ་མི་འདུག་གྲགས་འཛིན་མ་བྱུང་ན་ད་གས་བྲིས་པ་ཡིན་ནའི་ལས། ཁྱེད་རང་གཉིས་ཀྱིས་བཀག་འགོག་གནང་ཡ་ག་རེ་ཡིན་ན། ང་རྒྱལ་པོའི་གསེར་ཁྲི་དགོས་ཡ་མི་འདུག་ང་གྲགས་འཛིན་མ་བྱུང་ན་ད་གས་བྲིས་པ། ང་གྲགས་འཛིན་མ་བྱུང་ན་ད་གས་བྲིས་པ། གྲགས་འཛིན་མ། གྲགས་འཛིན་མ། ལྷས་བྱིན། ལྷས་བྱིན། བུ་གང་མགྱོགས་གཉེན་སྒྲིག་བྱས་ཆོག་འདུག་བ་མི་དང་། འདི་འདྲས་མ་བྱས་ན། ངམ་གཅིག་མ་གཏོགས་རྙོག་དྲ་ཆེན་པོ་བཟོས་པ། གང་མགྱོགས་རྒྱལ་པོ་ཁྱེད་ལས་ལ་ལྗགས་ལན་ཞིག་ཕུལ་གནང་དང་། བདུན། ང་ཐབས་སུ། གྲགས་འཛིན་ལགས། གྲགས་འཛིན་ལགས་ག་རེ་གནང་སོང་། གྲགས་འཛིན་ལགས། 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 ཁྱེད་རང་ཡིན། ཁྱེད་རང་གིས་དགོངས་པ་བཞེས་མྱོང་ཡོད་པས། ང་ན་ནིང་ལ་ཨ་ཝ་ག་འདྲས་ཤིག་འཁྲུངས་འགྲོ་ཡོད་ན། ཁྱེད་རང་གིས་ག་རེའི་ཐད་ལ་གསུང་གི་ཡོད། བུ་ཡིན་ན། ཡང་ན་བུ་མོ་ཡིན་ན། ངའི་རེ་བ་ལ་གང་ལྟར། མི་ཞིག་ཡིན་ན་འགྲིག་པ། དེ་ནས་ག་པར་ཕེབས་མཁན་ཡིན་པ། གང་འགྲོ་བར་རང་དབང་ཡོད་མ་རེད། ལས་ཀྱི་འཁོར་ཕྱོགས་དང་བསྟུན་བྱས་ཕྱིན་ན་སེམས་ཀྱི་ཞི་བདེ་རྙེད་རེད། ཕྱག་དཔེ་ཨ་ཅག་ལགས། ཕེབས་ལམ་ལ་འོ་བརྒྱལ་བྱུང་མ་སོང་ང་། བདེ་བའི་ལམ་ལ་ཡོང་དུས་དཀའ་ལས་ག་ནས་ཡོད་པ། སྣང་བ་མེད་པར་ཁྱུག་ཙམ་ཅིག་ལ་འབྱོར་སོང་། ལམ་ཁ་ལ་ཁྲུང་ཁྲུང་ཡོད་པའི་ཚ་བོ་བསམ་བློ་འཁོར་བྱས་བསྡད་ཀྱི། ད་ག་རེད། ང་རང་ཚོ་མགྱོགས་པོ་ཚ་བོའི་རྨོ་ལགས་ཆགས་ཀྱི་རེད། དུས་ཚོད་འགྲོ་མགྱོགས་ལ་དཔེ་རེད་ཤག་དེ་སྔོན་ཁོང་ལ་ཆང་ས་སོང་བ་ད་ག་ངོ་ཚ་གནང་གི་རེད། ཡིན་ནའི་ད་ལྟ་འཁྲུངས་ས་སྐྱོན་པ་ད་ག་ཨ་བ་ཁོ་ཤག་ཁ་བཙུམ་ཞིག་རེད་ལོ། རང་ཡང་ཤེས་ཤེས་ཟེར་ཉེ་དུ་ཡོད་འདུག་གས། ཡར་ཕེབས་འདུག་ཡར་ཕེབས་དང་པ་མི་ཏ་ལགས་ཡར་ཕེབས་འདུག་ཁྱེད་རང་འདིར་ཞལ་བཞུགས་རྗེས་རྒྱལ་པོ་མཆོག་སྒུག་བཞུགས་མཁན་ཡིན་པས་ལགས། མེད་ལགས། ང་དེ་ངའི་ཇོ་ལགས་སྒུག་བསྡད་མཁན་ཡིན། ཁོང་དེ་ལྷས་བྱིན་ལགས་ཀྱི་གཉེན་སྒྲིག་སྐོར་ལ་བཀའ་མོལ་གནང་ག་ཕེབས་མཁན་རེད། ལྷས་བྱིན་ལགས་ཀྱི་གཉེན་སྒྲིག་ལ། ད་ག་རེད་ཨ་ཅག་ལགས། ཁྱེད་རང་གློ་བུར་ཐོལ་རྒྱག་ལ་གདན་འདྲེན་ཞུ་ཡག་དེ་གྲགས་འཛིན་ལགས་ཨ་བ་འཁྲུངས་པའི་རྟེན་འབྲེལ་ཆེད་དུ་ཡིན་པས་མ་ཚད་ལྷས་བྱིན་ལགས་གཉེན་སྒྲིག་རྟེན་འབྲེལ་ཆེད་དུ་ཡང་རེད། བཀྲ་ཤིས་བདེ་ལེགས་ཨོ་ལགས། མནའ་མ་ཟིན་ག་ག་གི་རེད། ཐེ་ཏོ་ལའི་རྒྱལ་ཁབ་ཀྱི་རྒྱལ་པོ་ཁེན་ལི་གི་སྲས་མོ་ལྷ་གཅིག་ལོ་ཤི་གཉིས་རེད། གོ་དེ་ལ་ཁོང་ལྷའི་སྲས་མོ་ནང་བཞིན་མཚར་པོ་ཡོད་རེད་ས། ང་ཚོའི་རྒྱལ་སྲས་ལྷས་བྱིན་རྫིག་པོ་ཞེ་དྲག་ཡོད་རེད། ཨ་ཅག་ལགས། ཁྱེད་རང་ཇོ་ལགས་ཚོགས་འདུ་གྲོལ་ནས་མ་གཏོགས་ཕེབས་ཀྱི་མ་རེད། ཁྱེད་རང་ཏོག་ཙམ་སྒུག་གནང་དགོས་ཀྱི་རེད། ནང་ལ་བསྡད་ན་དུས་ཚོད་འགྲོ་ཡ་མི་འདུག་བཙུན་མོ་རིན་པོ་ཆེ་ང་དེ་སྒུག་བཅུག་རོགས་གནང་། ཁྱེད་རང་ཚོ་ཡར་ཐད་དང་ཁོང་ཕེབས་སོང་ན། ཁྱེད་རང་དེ་སྒུག་གནང་ཞིག་ཁོང་ཕེབས་ད་ག་ང་ཚོ་གསུང་གནང་རོགས། ང་ཚོ་མཉམ་དུ་ཕེབས་བསུ་ཞུས་གནང་འདུག་ལགས་སོ། ཕེབས་འདུག་རྨོ་ལགས། ཕྱག་དཔེ་གནང་ཅོ། སེར་སྐྱའི་ཤེས་ཁྱེད་རང་དགའ་བསུ་ཞུ་ཡིན་ད། ཡར་ཕེབས་དང་། རྒྱལ་པོ་བྲེ་བོ་སྲས་ལགས། ཁྱེད་རང་གིས་རྒྱལ་སྲས་ལྷས་བྱིན་གྱི་གཉེན་སྒྲིག་སྐོར་ཞུས་པའི་ཕྱག་བྲིས་འདི་གཟིགས་ཡོད་ཤག་ཞེས། མཇལ་བྱུང་ལགས། ཁོ་གཉིས་ཀྱི་ལོ་རྟགས་ཡང་འཚམ་པོ་ཞེ་དྲག་འདུག་ད་ལྟ་ང་ཚོ་ཇོ་ལགས་དང་ཁྱེད་རང་གཉིས་ཀྱི་རྟེན་འབྲེལ་མཛད་སྒོ་གོ་སྒྲིག་ཞུ་སྟངས་ཐད་ལ་བཀའ་གྲོས་གནང་རྒྱུ་སྒུག་བསྡད་ཡོད་ད་ལགས། གྲོས་ཚོགས་ཚོགས་འགྲོ་འདུག་རྒྱལ་པོ་བྲེ་བོ་སྲས་མཆོག་དང་དེའི་སྐོར་ལ་བཀའ་མོལ་ཞུ་ཆོག་ཞེས། ཡིན་ད་ཡིན། མཉམ་དུ་བཀའ་གྲོས་གནང་ག་ཕེབས་འདུག་ཕེབས་གནང་ད་ལགས། ལགས་སོ། ཕེབས་གནང་འདུག་ལགས་སོ། རྒྱལ་པོ་ཟས་གཙང་མ། ཁྲི་ལོ་བརྟན་པར་ཤོག་རྒྱལ་པོ་ཟས་གཙང་མ། ཁྲི་ལོ་བརྟན་པར་ཤོག་དེའི་གོང་ལ་གྲོས་ཚོགས་ཐོག་ལ་བཞག་པའི་གཏན་འབེབས་གཞིར་བཞག་བྱས། ང་ཚོས་ཕོ་ཉ་བཏང་རྗེས་རྒྱལ་པོ་གསལ་རྒྱལ་ལ། དམག་གི་འགྲོ་སོང་གང་མགྱོགས་སྐྱིན་ཚབ་འཇལ་དགོས་པའི་དྲན་སྐུལ་བྱས་པ་རེད། ཡིན་ནའི་ལས། རྒྱལ་པོ་གསལ་རྒྱལ་གྱིས་སྐྱིན་ཚབ་འཇལ་རྒྱུ་ཁས་ལེན་བྱས་མི་འདུག་འདི་གྲོས་མཐུན་རྩིས་མེད་བཏང་མ་རེད་པས། ང་ཚོ་ཁྲེལ་མེད་རང་རེད། དེ་འདྲ་ཡིན་ན་ང་ཚོས་ཀོ་ས་ལི་ཡབ་རྒྱལ་པོ་བསད་རྒྱུ་རེད། ཡིན་ནའི་ལས། ང་ཚོ་གཏམ་སྙན་ཞུ། ཀོ་ས་ལིའི་རྒྱལ་པོ་དམ་པ་དགོངས་པ་རྫོགས་ཤག་དེ་འདྲ་ཡིན་ན། ད་ནས་བཟུང་རྒྱལ་པོ་གསལ་རྒྱལ་ལ་བཀོད་པ་བཏང་ཐུབ་མཁན་ཡོད་མ་རེད། རྒྱལ་པོ་རིན་པོ་ཆེ། དེ་འདྲ་ཡིན་ན་རྒྱལ་པོ་གསལ་རྒྱལ་ལ་ཡིད་ཆེས་བྱེད་ཡ་བསྡད་ཡོད་མ་རེད། རྒྱལ་པོ་རིན་པོ་ཆེ། ང་ཚོས་དམག་སའི་སྒང་ལ་ཁྱེད་རང་ལ་བྱས་ཙང་། ཡང་ན་རྒྱུ་ནོར་འཕྲོག་ཡང་མིན་ན་ཁོ་བཙོན་འཇུག་བྱེད་པར་ཞུས་པ་ཡིན། ཡིན་ནའི་ཁྱེད་རང་གིས་གསན་མ་བྱུང་། ང་ཚོས་ཁྱེད་རང་ལ་ཡིད་ཆེས་བློས་འགེལ་བྱས་བྱས། ཡང་བསྐྱར། ཁྱེད་རང་བདམས་པ་ཡིན། ཡིན་ནའི་ཁྱེད་རང་གིས་ཁེངས་དྲེགས་དབང་གིས། ང་ཚོའི་རྒྱལ་ཁབ་ཀྱི་བང་མཛོད། སྟོང་པ་སྟོང་རྐྱང་བཟོས་པ་རེད། ད་ཁྱེད་རང་གིས་གསུང་རོགས་གནང་། རྒྱལ་པོ་རིན་པོ་ཆེ། ག་འདྲ་གནང་ག་དེས་མ་ཚད། ཁྱེད་རང་གི་སྲས་གཞོན་ནུ་དོན་གྲུབ་ཀྱིས། ང་ཚོའི་མི་སེར་རྩ་ནས། དཔྱ་ཁྲལ་རྐང་གཅིག་བསྡུ་ཆོག་མ་ཡོང་གསུང་གི། ངས་དེ་འདྲ་བྱེད་དགོས་ཡ་དེ། ཁྱེད་རང་རྒྱལ་པོ་ཞིག་ངོས་ནས་སོ་སོའི་མི་སེར་ལ་ཡང་མནར་གཅོད་བཏང་ཤག་མི་སེར་རྩ་ནས་དཔྱ་ཁྲལ་བསྡུ་ཡ་དེ་རྒྱལ་པོའི་ཐོབ་ཐང་རེད་མ་གཏོགས་མནར་གཅོད་རྩ་བ་ནས་མ་རེད། བྱས་ན་དམག་འཁྲུག་ཅིག་ལ་དཔྱ་ཁྲལ་ཐོལ་པ་བསྡུ་ཡ་དེ། མནར་གཅོད་རེད་མ་གཏོགས་ཐོབ་ཐང་མིན་པ་གསལ་པོ་རེད། ཡོང་ང་། ངས་མི་སེར་ལ་མནར་གཅོད་བཏང་བ་ཆ་ཞོག་ཡིན་ནའི་འདིའི་འགན་དེ་སུ་ཡོད་རེད། ཁྱེད་རང་ལ་ཡོད་རེད། རྒྱལ་སྲས་རིན་པོ་ཆེ། རྒྱལ་པོ་མཁྱེན་ལེགས་ལགས། དགོངས་འགལ་མེད་པ་ཞིག་རྒྱལ་པོ་མཆོག་དེ་སྔོན་རྒྱལ་པོ་ལེགས་པོ་རབ་གསལ་གྱིས། རྒྱལ་པོ་གསལ་རྒྱལ་གྱི་དབང་སྒྱུར་དང་ལེན་ཞུ་དགོས་རེད་ཟེར་གྲོས་འདོན་གནང་དུས། ཁྱེད་རང་གིས་ཞལ་བཞེས་གནང་ཡོད་མ་རེད། ད་ལྟ་ཤཱཀྱའི་རིགས་ཡོངས་རྫོགས་ལ། ཁྱེད་རང་གི་སྲིད་ཇུས་ནོར་འཁྲུལ་འདིའི་རྐྱེན་པས་སྡུག་པོ་མྱངས་དགོས་ཁེལ་ཡོད་རེད། ཙི་ལགས། ཅི་རེད་པས་སྲིད་དོ་མེད། གལ་སྲིད་རྒྱལ་པོ་གསལ་རྒྱལ་གྱིས་ཡང་བསྐྱར་བཙན་འཛུལ་བྱས་པ་ཡིན་ན། ང་ཚོ་ག་རེ་ཟ་དགོས་རེད། ཀ་ཤ་པ་ནི་མེད་ན་མཚོན་ཆ་བཟོ་ཡག་གི་རྒྱུ་ཆ་ག་འདྲས་སེ་ཉོ་དགོས་རེད། ཁོ་ཚོས་ག་འདྲས་གསོ་དགོས་རེད། ཞུས་རེད། ཁྱེད་རང་གསུངས་དང་། རང་རེད། དེ་འདྲ་ཡིན་ནའི། སོ་སོའི་མི་སེར་ལ་ཡང་བཤུ་གཞོག་བཏང་བྱས། འཕྲོག་བཅོམ་བྱས་ནས་ཡོང་གི་མ་རེད། སྐྱག་རྫུན་མ་ཤོད། ང་རང་རང་གིས་མཐོང་བྱུང་། ད་དུང་ལས་ཁྱེད་རང་དམག་མི། ཉེས་པ་ག་གེ་མེད་པའི་ཚོང་པ་ཚོ་གཏན་འཇགས་དང་། ཁྱེད་རང་དཔོན་རིགས་ཀྱིས་ད་དུང་། ད་ལྟ་ཛ་དྲག་དུས་ཚོད་རེད། རྒྱལ་སྲས་མཆོག་ང་ཚོས་དམག་རྒྱགས་གྲ་སྒྲིག་སྔ་ས་ནས་མ་བྱས་པ་ཡིན་ན། མི་ཚོས་བྲན་གཡོག་བྱེད་དུས་ཕྱི་དྲགས་པ་རེད། ཁྱེད་རང་མི་སེར་དེ་ཚོ་དཔྱ་ཁྲལ་ལྗིད་པོའི་འོག་ལ་བྲན་གཡོག་ཆགས་ཚར་འདུག་ཁྱེད་རང་དེ་འདྲས་གསུང་བ་དབང་ཆ་ཡོད་མ་རེད། མ་ཉེས་པ་ནང་བཞིན། ཕ་གི་ཡང་ངའི་རྒྱལ་ཕྲན་རེད་ད། མ་རེད། ཁྱེད་རང་བརྗེད་གནང་ཤག་ཁྱེད་རང་གི་རྒྱལ་ཕྲན་དེ་ཤཱཀྱའི་མངའ་ཁོངས་ཕྱིར་ད། ད་དུང་ཁྲིམས་མེད་ལུགས་མེད་གནང་མཁན་ཡིན་པས། རྙོག་དྲ་ཚང་མ་བཟོ་མཁན་རྒྱལ་སྲས་ཁྱེད་རང་རེད། ཁྱེད་རང་གིས་རྒྱལ་པོ་གསལ་རྒྱལ་དང་ཞི་བའི་ཆིངས་ཡིག་བཞག་ཡ་དེ། དངོས་ཡོད་གནས་ཚུལ་ཅིག་རེད། ཁྱེད་རང་རྒྱལ་རིགས་ཅིག་རེད། ཡིན་ནའི་སྐྱེས་བུ་དམ་པ་ཡིན་མདོག་མདོག་མ་གནང་ཞིག་རྒྱལ་པོ་ཁྱེད་ལས་མ་ཡེངས་གནང་ཞིག་ཁྱེད་རང་གིས་མ་འོངས་པའི་ཤཱཀྱའི་རྒྱལ་པོ་དང་བཀའ་མོལ་གནང་དགོས་རེད། ང་ཚོ་ཐོབ་ཚར་བའི་དམག་འཁྲུག་རྒྱལ་ཁ་དེ་རྦད་དེ་སྐྱེལ་ཚར་བ་རེད། དེ་གས་ཚང་མ་མ་འོངས་པའི་རྒྱལ་པོ་ཁོང་གི་བཀའ་དྲིན་རེད། གནས་ཚུལ་དེ་ང་ཙམ་མ་རེད། ཚང་མའི་ཐུགས་ལ་གསལ་གསལ་ཐིང་ཐིང་རེད། རྒྱལ་པོ་ཁྱེད་ལས་ལ། གསན་ཞིག་ང་རྒྱལ་པོ་ཁྱེད་ལས་ཀྱིས། དེ་རིང་འདི། ཡང་བསྐྱར་རྒྱལ་སྲས་གཞོན་ནུ་དོན་གྲུབ་གསལ་པོ་ཞུ་གི་ཡིན། ང་ཚོའི་རྒྱལ་ཕྲན་ས་མཚམས་ནས་བྲོས་ཆོག་མ་ཡོང་ལ། ང་ཚོའི་རྒྱལ་ཕྲན་གྱི་ནང་སྲིད་ལ་ཐེ་བྱུས་རྩ་བ་ནས་བྱས་ཆོག་མ་ཡོང་། གཞན་མ་གཏོགས། རྒྱལ་པོ་ཁྱེད་ལས་ལ། ཁྱེད་རང་ལམ་སང་དེ་ནས་ཐེངས་ཤིག་ད་དུང་དེ་ཞུ་བ་བྱས་ན་ངས་ཁྱེད་རང་ལས་སླ་པོ་བཞག་མེད། དེ་རིང་ངའི་མཚན་ཤས་དེ་ངས་ནམ་ཡང་བརྗེད་སྲིད་མ་རེད། རྒྱལ་པོ་མཆོག་ངས་ཐག་བཅད་བྱས་བཤད་ཐུབ་པ། ཁྱེད་རང་ཡིན། ང་ཚོ་ཤཱཀྱའི་རིགས་ཀྱི་ཉེས་ཅན་པ་རེད། ཁྱེད་རང་གཉིས་བསགས་པའི་ཉེས་པ་འདི་ནམ་ཞིག་འགྱོད་བཤགས་བྱེད་དགོས་ཀྱི་རེད། འགྱོད་བཤགས་བྱེད་དགོས་ཀྱི་རེད། འདི་ཤཱཀྱའི་རིགས་ཀྱི་གྲོས་ཚོགས་ཁང་རེད་མ་གཏོགས་ཁྲིམས་ར་མ་རེད། མི་ཚང་མ་སོ་སོ་གནས་ཚུལ་བཤད་ཡག་དབང་ཆ་ཡོད་རེད། གོ་གནས་མཐོ་དམན་གྱིས་ཚོད་འཛིན་བྱེད་ཆོག་མ་རེད་པ། རྒྱལ་པོ་རིན་པོ་ཆེ། རྒྱལ་པོ་ཁྱེད་ལགས་ཀྱི་བཀའ་མོལ་ཞུ་སྟངས་ཐལ་དྲགས་ཏེ། གནས་ཚུལ་དེ་གསུང་འོས་ཡོད་རེད་ད་ལ། ཁྱེད་རང་གིས་ཡིན་གཅིག་གནད་དོན་དེ་ཐག་གཅོད་ཐུབ་པའི་ཐབས་ཤེས་ཤིག་བཏང་གནང་དགོས་རེད། ཡང་མེད་ན། ཁྲིམས་ལུགས་གཞི་བཞག་བྱས། ཁྱེད་རང་གི་ཚབ་ལ། གསེར་ཁྲི་དེའི་སྒང་ལ་མི་འཇོན་ཐང་ཅན་ཅིག་བསྐོ་རྒྱུ་རེད། གལ་སྲིད་དེར་བཞུགས་པའི་ལྷན་རྒྱས་ཚོས་མོས་མཐུན་གནང་ན། ང་གནས་ཚུལ་ཐག་གཅོད་ཐུབ་པའི་ཐབས་ཤེས་ཅིག་ཡོད། ཁྱེད་རང་གསུངས་དང་། ང་ཚོས་ཟམ་པ་ཞིག་བརྒྱབ་རྗེས། ཆུ་བོ་ལུང་ཅི་གཉིས་འཕྲེད་བཅད་བཏང་པ་ཡིན་ན། བྱང་ཕྱོགས་དང་ཐད་ཀར་ཚོང་འབྲེལ་བྱེད་ཐུབ་ཀྱི་རེད། བྱས་ན་ཁེ་བཟང་ག་རེ་ཡོད་རེད། དེ་འདྲས་བྱུང་བ་ཡིན་ན་ཀོ་ས་ལི་རྒྱལ་ཁབ་ཀྱི་གཞུང་ལམ་དེ་སྒེར་གཅོད་བྱེད་ཐུབ་མ་ལ་མང་ག་དྷ་རྒྱལ་ཁབ་དང་གཞུང་ལམ་དེ་མཉམ་སྤྱོད་བྱེད་ཆོག་གི་རེད། མང་ག་དྷ་ལ། རེད། ལམ་ཁ་དེ་མང་ག་དྷ་དང་ཐག་ཉེ་རུ་ཞེ་དྲག་བཏང་ཐུབ་ཀྱི་རེད། འགྲུལ་བཞུད་ཀྱི་ཉིན་གྲངས་དང་ཚོང་འབྲེལ་གྱི་དུས་ཚོད་ཐུང་རུ་ཕྱིན། དེའི་སྒང་ནས་ང་ཚོ་ལ་ཡོང་འབབ་ཡོང་གི་རེད། འདི་ག་རེ་གསུང་གི་ཡོད་རེད་ལ། གཞུང་ལམ་བེད་སྤྱོད་བྱེད་པའི་ལམ་རིན་རྩིས་བྱས། མང་ག་ལ་ས་ནས་དངུལ་ལེན་དགོས་རེད། དེ་འདྲ་བྱུང་ན་ཡོང་འབབ་ཡོང་པས་མ་ཚད། ད་དུང་ཁེ་བཟང་གཞན་དག་ཆེ་ཡོང་གི་རེད། རྒྱལ་པོ་མཆོག་ཁེ་བཟང་ག་རེ་ཡོད་རེད་ལ། ང་ཚོས་རྒྱལ་པོ་གསལ་རྒྱལ་གྱི་འཇབ་རྒོལ་བྱེད་ཀྱི་རེད་བསམ་ཞེད་གནང་དགོས་མ་རེད། མང་ག་དྷ་རྒྱལ་པོ་གཟུགས་ཅན་སྙིང་པོས་ང་ཚོའི་ཕྱོགས་ལ་ལངས་ཀྱི་རེད། ཁོང་ད་དུང་རྒྱལ་པོ་གསལ་རྒྱལ་གྱི་གཉེན་ཚན་སོང་ཙང་། རྒྱལ་པོ་གསལ་རྒྱལ་གྱིས་ཁོང་ལ་དགྲ་བཟོ་ནུས་མ་རེད། རྒྱལ་པོ་རིན་པོ་ཆེ། རྒྱལ་སྲས་མཆོག་གི་གྲོས་འགོ་དེ་ཡག་པོ་ཞེ་དྲག་འདུག་ཞུས་ཙང་རྒྱལ་པོ་མཆོག་ང་ཚོ་ཚང་མ་རྒྱལ་སྲས་མཆོག་གི་གྲོས་འགོ་དེ་མོས་མཐུན་ཡོད། ཡིན་ནའི་གནད་དོན་ཞིག་འདུག་ང་ཚོས་མང་ག་དྷའི་རྒྱལ་པོ་དང་དེའི་སྐོར་ལ་གྲོས་བསྡུར་གནང་མཁན་སུ་མངགས་དགོས་རེད། སུ་མངགས་པ་ཡིན་ནའི། རྒྱལ་པོ་གསལ་རྒྱལ་གྱིས་ཏན་ཏན་བཀག་འགོག་གནང་གི་རེད། རྒྱལ་པོ་གསལ་རྒྱལ་གྱིས་ང་ཚོའི་གྲོས་ཚོགས་གནས་ཚུལ་ག་འདྲས་མཁྱེན་གྱི་རེད། ངས་གོ་ཐོས་བྱུང་། རྒྱལ་པོ་གསལ་རྒྱལ་གྱི་གསང་ཉུལ་ང་ཚོའི་རྒྱལ་ཁབ་སླེབས་ཡོད་ཟེར་གི། བྱས་ན་མང་ག་དྷའི་རྒྱལ་པོ་གཟུགས་ཅན་སྙིང་པོའི་སྐུ་མདུན་ལ་སུ་བཅར་གྱི་རེད་ལགས། ངས་ཕྱིན་ཆོག་ ཁྱེད་རང་ཚོའི་དཀའ་ངལ་འདི་ངས་བཟོས་པ་རེད། བྱས་ཙང་དཀའ་ངལ་འདི་ང་རང་རང་གིས་སེལ་ཐུབ་ཞུས་པས་མ་ཚད། དམག་རྒྱབ་མ་དགོས་བྱེད་ཀྱི་ཡིན། རྒྱལ་སྲས་གཞོན་ནུ་དོན་གྲུབ། ཁྲི་ལོ་བརྟན་པར་ཤོག་རྒྱལ་སྲས་གཞོན་ནུ་དོན་གྲུབ། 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 ཁྲི་ལོ་བརྟན་པར་ཤོག་འདི་ངའི་ཚིག་གོ་དགའ་ཤོས་དེ་ཡིན། ཁྱེད་རང་ལ་བདག་གཅེས་གནང་རོགས་ཞུ་གི་ཡིན། མཛའ་གྲོགས་ཀྱིས་དྲན་རྟེན་གནང་རོགས། ཁྱེད་རང་སྒོ་འགྲམ་བཞུགས་བྱས་ག་རེ་གནང་གི་ཡོད། སྐྱིད་པའི་ཉི་མ་ཤར་ཡག་སྒུག་བསྡད་ཡོད། ཇོ་ལགས་ཁེང་ལི་ཁོང་ལྷས་བྱིན་གྱི་འཁྲུངས་སའི་སྐོར་ལ་བཀའ་མོལ་གནང་ག་ཕེབས་ཀྱི་ཡོད་པ་ཁྱེད་རང་གིས་མཁྱེན་གྱི་རེད་པ། ཡར་ཕེབས་ཐུབ་པ་མི་ད་ལ། ཁྱེད་རང་ཡར་ཕེབས་ཤིག་ཇོ་ལགས་ཁེང་ལི་ཁོང་ཕེབས་པ་ད་ག་ང་། ཡོང་ཉེན་ཡོད་མ་རེད། ག་རེ་ཡིན་ན། གནས་ཚུལ་ག་རེ་ལྷག་སོང་། མགྱོགས་པོ་གསུངས་དང་། ཁོང་གིས་ཕྱག་བྲིས་དེ་ཁྱེད་རང་ལ་ཕུལ་རོགས་གསུངས་ཀྱིས། གཅུང་མོ་པ་མི་ཏཱ་ལགས། ངའི་མིག་ལྟར་གཅེས་པའི་བུ་མོ་ལོ་ཤི་གཉིས་ཁྱེད་རང་གི་བུ་ལྷས་བྱིན་མནའ་མར་བསྟེན་འདོད་ཆེན་པོ་ཡོད། སེར་སྐྱའི་གཞི་དང་མནའ་མཐུན་བཞག་འདོད་ཡོད། ཡིན་ནའི་ད་ཆ་འགྱུར་ལྡོག་ཆེན་པོ་བྱུང་སོང་། རྒྱལ་པོ་རིན་པོ་ཆེ་གྲོས་ཚོགས་སྒང་ལ་ང་དམའ་འབེབས་དང་རལ་གྲི་བཤམས་ཙང་ཕན་ཚུན་འགལ་བ་ཆེན་པོ་བྱུང་སོང་། བྱས་ཙང་ངས་བརྙས་བཅོས་འདི་འཁུར་ཐུབ་མི་འདུག་གཉེན་སྒྲིག་འདི་ཡོང་ཐབས་མི་འདུག་ཁྱེད་རང་ལ་དགོངས་འགལ་མེད་པ་ཞུ་རྒྱུ་ཡིན། ཇོ་ལགས་ཁེང་ལི་ནས། པ་མི་ཏཱ་ལགས། པ་མི་ཏཱ་ལགས། དངོས་གནས་སྙིང་རྗེ་མོ་ཞིག་འདུག་རེད་དོ་ཨ་ལ། གཟིགས་དང་། ཨ་ཅག་པ་མི་ཏཱ་ལགས་ཕེབས། གཟིགས་དང་། ཨ་ཅག་པ་མི་ཏཱ་ལགས། ཨ་ཅག་བདུད་འཇོམས་ལགས་ཀྱིས་ཁྱེད་རང་ལ་རིན་པོ་ཆེའི་མགུལ་རྒྱན་ཞིག་བསྣམས་ཕེབས་ཤག་ག་རེ་གནང་སོང་། ཨ་ཅག་པ་མི་ཏཱ་ལགས། ཁྱེད་རང་ཇོ་ལགས་ག་པར་ཕེབས་སོང་། ཁོང་ཕེབས་མ་སོང་། ག་རེ་ཡིན་ན། ང་དྲིས་མ་གནང་དང་། ཁྱེད་རང་གི་ཇོ་ལགས་ལ་བཀའ་འདྲི་ཞུས་ན། གནས་ཚུལ་ག་རེ་བྱུང་སོང་རྒྱལ་པོ་མཆོག་གྲོས་ཚོགས་སྒང་ལ་གནས་ཚུལ་ག་རེ་ལྷག་སོང་། གྲོས་ཚོགས་ཁང་གི་གནས་ཚུལ་ཚང་མ་ཨོ་ལགས་ཀྱིས་གསལ་གསལ་ཐིང་ཐིང་གཟིགས་ཡོད་རེད། ཡང་སྙིང་གནས་ཚུལ་ག་རེ་ལྷག་པ་རེད། ཁྱེད་རང་དེ་གཟིགས་དང་། བཙུན་མོ་མཆོག་གཟིགས་དང་། གྲོས་ཚོགས་ཀྱི་མི་མང་པོའི་དཀྱིལ་ལ། རྒྱལ་སྲས་གཞོན་ནུ་དོན་གྲུབ་ལགས་ཀྱིས་འཛེམ་འཛེམ་ཐོགས་ཐོགས་མེད་པར་ངའི་ཇོ་ལགས་ལ་ཁ་ལན་སློག་ད་དུང་རྒྱལ་པོ་རིན་པོ་ཆེས་རལ་གྲི་བཤམས་རྗེས་ངའི་ཇོ་ལགས་གྲོས་ཚོགས་ཁང་ནས་ཕྱིར་འབུད་བཏང་གནང་བ་རེད། ད་ཡིན་ན་ཡག་པོ་བྱུང་ཤག་ད་ལྟ་ངའི་ཇོ་ལགས་ཀྱིས་ལྷ་གཅིག་ལོ་ཤི་གཉིས་བུ་ལྷས་བྱིན་ལགས་ཀྱི་མནའ་མར་སྟེར་གྱི་མེད་ཟེར་གསུངས་ཤག་པ་མི་ཏཱ་ལགས། ང་གཉིས་སྲིད་དོན་གྱི་ཐད་ལ་ལྟ་ཚུལ་མ་མཐུན་པ་ཙམ་རེད། ངས་གྲབས་ལག་དེ་ཚོ་ཚང་མ་ཤེས་ཀྱི་ཡོད། གསལ་གསལ་ཐིང་ཐིང་རེད། ཨ་ཅག་པ་མི་ཏཱ་ལགས། ང་ཚོའི་བུ་ལྷས་བྱིན་ལགས་ལ་མནའ་མ་འདི་ལས་ལྷག་ཞིག་འཚོལ་ཐུབ་རེད། གཡུག་བཞག་ན་བཙུན་མོ་རིན་པོ་ཆེ། མནའ་མ་ཡག་པོ་འདི་རྦད་དེ་སྐྱེས་སོང་། ཇོ་ལགས་ཀྱིས་ཡག་ཡག་གནང་པ་བཀའ་བཀྱོན་ཕོག་པ་རེད། ཁྱེད་རང་གི་ཇོ་ལགས་ཀྱིས་གྲོས་ཚོགས་ཁང་ལ་གུས་ཞབས་མེད་པ་ཁྲིམས་མེད་ལུགས་མེད་གནང་གི། ཁྱེད་རང་སྔོན་མ་དང་འདྲ་གི་མི་འདུག་རྒྱལ་པོ་མཆོག་ཁྱེད་རང་འགྱུར་ཤག་ཁྱེད་རང་གིས་ལྷས་བྱིན་ལགས་དང་གཞོན་ནུ་དོན་གྲུབ་ལགས་བར་ལ་ཉེན་ཁ་ཕྱོགས་ཞེན་གནང་གི། ད་མ་གསུངས་དང་པ་མི་ཏཱ་ལགས། ཁྱེད་རང་གིས་དེ་སྔ་རྟེན་འབྲེལ་སྐབས་ལ། གཞོན་ནུ་དོན་གྲུབ་ལགས་ལ་རྒྱལ་པོ་དབང་བསྐུར་བའི་རྗེས་ལ་ལྷས་བྱིན་ལགས་ལ་ལྷ་བཞེས་གནང་གི་ཡིན་ཞལ་བཞེས་གནང་བྱུང་། ཡིན་ནའི་ད་ལྟ་དོགས་པ་ཆེན་པོ་ཟ་གི་རྒྱལ་པོ་རིན་པོ་ཆེ། ཡིན་ནའི་ངས་ཤེས་ཀྱི། དེ་ཚོ་ཚང་མ་ཁྱེད་རང་ལ་ལན་པ་ཡོད་མ་རེད། ཤཱཀྱའི་རིགས་ཀྱི་མཚོན་རྟགས་ཨ་རོ་ཝ་ཐ་རེད། འདུག་སེ་བལྟས་པ་ཅིག་གིས་ག་ནས་ཡོང་ཡ་ཡོད་རེད། ཡོད་མ་རེད། སེམས་ནེམ་དང་པ་མི་ཏཱ་ལགས། ངས་མ་བཤད་རང་བཤད་ཐུག་སོང་རྒྱལ་པོ་མཆོག་ཁྱེད་རང་གསུང་དགོས་དུས་བཀའ་མོལ་ཚིག་གཅིག་གསུང་ཡ་ཡོད་མ་རེད། ད་ལྟ་ངའི་སྒང་ལ་བཤད་ཡ་བཞག་ན་དགའ་གི་རེད། ང་འགྲོ་གི་ཡིན། ཁྱེད་རང་གིས་ལྷས་སྦྱིན་ལགས་དང་གཞོན་ནུ་དོན་གྲུབ་ལགས་བར་ལ་ཉེན་ཁ་ཕྱོགས་ཞེན་གནང་གི། ཡང་བསྐྱར་རྒྱལ་སྲས་གཞོན་ནུ་དོན་གྲུབ་གསལ་པོ་ཞུ་གི་ཡིན། ང་ཚོའི་རྒྱལ་ཕྲན་ས་མཚམས་ནས་བྲོས་ཆོག་མ་ཡོང་ལ། ང་ཚོའི་རྒྱལ་ཕྲན་གྱི་ནང་སྲིད་ལ་ཐེ་བྱུས་རྩ་བ་ནས་བྱས་ཆོག་མ་ཡོང་། ཁྱེད་རང་ཐུགས་སྐྱོ་མདོག་དེ་འདྲའི་ག་རེ་གནང་སོང་ལགས། གྲངས་འཛིན་མ་ལགས། འཇིག་རྟེན་འདི་དངོས་གནས་ཚང་མ་ཟང་ངེ་ཟིང་ངེ་རེད་ཤག་མིའི་སེམས་ལྷོད་ལ་ག་པར་བབས་པ་རེད། ཐང་འདི་འདྲའི་ཆད་གནང་ཡག་ག་རེ་རེད། ག་དུས་ཡིན་ནའི་མི་ཚང་མ་སྡུག་བསྔལ་ནང་ལ་འཕག་འཚག་བརྒྱབ་བསྡད་ཀྱི། གྲོས་ཚོགས་ཁང་ལྟ་བ་མ་མཐུན་པ་བྱས་རྩོད་པ་བརྒྱབ། ཕོ་བྲང་ནང་ལ་སྤུན་མཆེད་ཕན་ཚུན་མ་མཐུན་པ་བྱས་རྩོད་པ་བརྒྱབ། ཨ་སུ་ལགས་ཐུགས་ཕམ་ཆེན་པོ་བྱུང་ཡོད་ཀྱི་རེད། ཁོང་གིས་ངའི་ལྟ་བ་མ་མཐུན་པ་ཙམ་ལ་བརྟེན་བྱས། རྒྱལ་པོ་མཁྱེན་ལེགས་ལ་དམའ་འབེབས་བྱས། ཇོ་ལགས་གཉེན་སྒྲིག་ལ་ཡང་གཏོར་བཤིག་བཏང་བ་རེད་དགོངས་ཀྱི་ཡོད་རེད། ཡིན་ནའི། ང་ཚོ་ཚང་མའི་སེམས་ལ་སྡུག་བསྔལ་ཡོད་ཡོད་པ་རེད། ཨ་སུ་ལགས་ཁོང་། ཁོང་གི་ཐུགས་གཤིས་ཀུན་སློང་དྭངས་པོ་སོང་ཙང་། ཀུན་སློང་བཞེངས་བསྡད་པ་རེད་ལ་ལམ་སང་ཤི་འགྲོ་གི་རེད། ག་རེ་ཡིན་གྲངས་འཛིན་མ་ལགས། ཡིན་ནའི་ངས་མི་སུ་ཞིག་ལ་སྡུག་བསྔལ་བཟོ་འདོད་མི་འདུག་ཐུགས་བློ་བདེ་པོ་གནང་ཞིག་ཉི་མ་ཁ་ཤས་ཕྱིན་སོང་ན། ཁོང་ཀུན་སློང་དྭངས་རྗེས་སྔར་རྒྱུན་བཞིན་ཆགས་རེད། ད་གཞན་མ་བཤད་ན་ད། འདི་འདྲས་མ་རེད། ཐུགས་སྤྲོ་པོ་བྱས། ག་འདྲ་སོང་གྲངས་འཛིན་མ་ལགས། སྐད་ཆ་མ་གསུང་། བུ། ད་གཞན་མ་བཤད་མ་གནང་ད་ང་ཉལ་ས་མགྱོགས་པོ་ཡོད་ཨ་མ་ལགས་ཟེར་གི། དབང་འདུག་གཞན་མ་བཤད་གནང་ད་གཞོན་ནུ་དོན་གྲུབ་ལགས། ཁྱེད་རང་གི་འཛུམ་མདངས་ཀྱིས་འཇིག་རྟེན་ཡོངས་ལ་བདེ་བ་བསྐྲུན་ཐུབ་ཀྱི་རེད་ལ། སྡུག་བསྔལ་ཡོད་ཚད་སེལ་ཐུབ་རེད། सत्य कथा, पुरुषार्थ कथा, सुनो सुनो सिद्धार्थ कथा।